ཐབས་མཁས་ཚུལ་གྱིས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། ད་རེས་དེ་རང་ཅག་འཛམ་གླིང་ཡོངས་ཀྱི་ཞི་བདེའི་དེད་དཔོན་ཆེན་པོ། རང་ཅག་ཁ་བ་རི་པ་ཚང་མ་ལོག་གི་དེ་ནས་ཡོངས་ཀྱི་དེ་ནས་གཙུག་རྒྱན། ནང་པའི་ཆོས་བརྒྱུད་ཚང་མ་ལོག་གི་དེ་ནས་མངའ་བདག་ཆེན་པོ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ། སྐུ་ཕྲེང་14་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་དེ་ནི་ད་ལོ་དགུང་ལོ་90་ཐམ་པ་ཕེབས་པ། དེ་ནས་གྱ་སྟོན་ཅིག་མཛད་སྒོ་ད་ལམ་ས་ལ་ཚུགས་ཡོང་གི་རེད། དེ་ལ་དེ་ནས་ད་སོ་སོ་བཅར་ཡིན། དེའི་སྔོན་ལ་དེ་ནས་ཨ་འདས་ཡར་པའི་གྱ་སྟོན་གྱི་གྲ་སྒྲིག་རྒྱ་དང་རྒྱ་བཞིན་པ་བྱེད་བཞིན་པ་དེ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་༸གོང་ས་རྒྱལ་བ་དབང་པོ་ཐམས་ཅད་མཁྱེན་པ་མཆོག་དགུང་ལོ་90་བར་དུ་ཕེབས། ཨ་ནི་ང་རང་ཚོ་ད་འཛམ་གླིང་ཡོངས་ཀྱི་ནང་པ་ཚང་མ་ལོག་བོད་དེ་ཡིན་དེ་ཡིན། གཞིས་བྱེས་བོད་གཙོས་པའི་འཛམ་གླིང་ཡོངས་ཀྱི་ནང་པ་ཚང་མ་ལོག་པས། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་ཞལ་འཚོ་ཞིང་གཞེས་པ་གཟིགས་པ་ཁྲོམ་ཁྲོམ་བཞུགས་པ་འདི་ཚང་མ་ལོག་པས་བསོད་ནམས་ཀྱི་སྐལ་བ་རྨད་དུ་བྱུང་བ་ཞིག་རེད། དེ་ང་ཚོ་པའི་བསོད་བདེ་ཡིན་བསམ་པ་ཅིག་ང་ཚོར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་ཐོག་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་ཡག་གི་ཐོག་ལ་གཙོ་བོ་གལ་ཆེ་ཤོས་དེ་རྗེས་འཇུག་སློབ་མ་དམ་པ་ཚོ་གི་དམ་ཚིག་འོ་ཆ་གཅིག་ཏུ་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད། དམ་ཚིག་བརྟན་པོ་གི་ཐོག་ནས་བླ་མ་ལ་དམ་ཚིག་བསྟེན་ན་བླ་མ་སྐུ་ཚེ་བརྟན་གྱི་རེད། དམ་ཚིག་འོ་ཆུ་གཅིག་ཏུ་མ་བསྒྲུབས་ན་བླ་མའི་སྐུ་ཚེ་བརྟན་གྱི་མ་རེད། འོ་དེ་ཡིན་དུས། བརྟན་བཞུགས་མང་པོ་ཞིག་ཕུལ་གྱི་ཡོད་རེད། ཡག་པོ་རེད་དེ་གལ་ཆེ་ཤོས་དེ་ཨ་ནི་དམ་ཚིག་དེ་ཡག་པོ་ཅིག་འཛིན་དགོས་ཡ་དེ་གལ་གཙོ་བོ་དེ་རེད་ད་དེ། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་མཛད་པ་ལ་ད་བཤད་དགོས་བྱུང་ན་ད་བཤད་ཚར་ཡ་ཡོད་མ་རེད། སྤྱིར་གྱི་ད་ཕྱི་ལོགས་ལ་ཕེབས་ནས་རྐྱེན་ངན་གྲོགས་ཤར་འདྲ་པོ་ང་ཚོ་ནང་པ་གི་ཆོས་དེ་ནང་ཁུལ་ལུང་ཁུག་ཅིག་ནང་བསྡད་པ་ད་ལྟ་འཛམ་བུ་གླིང་ཡོངས་ལ་ཡང་ཕེབས་བསྡད་ཡོད་རེད། དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གི་དེ་ནས་ད་ནང་ཆོས་དང་འཛམ་བུ་གླིང་གི་ཚན་རིག་གི་མཁས་པ་མང་པོ་ཅིག་གང་ག་མཉམ་པོ་བགྲོ་གླེང་ཐེངས་མ་མང་པོ་ཅིག་གནང་ཡོད་རེད། འཛམ་གླིང་གི་ནང་ཆོས་ཀྱི་དགེ་རྒན་མང་པོ་ཅིག་གིས་ཡང་མང་པོ་ཅིག་མཉམ་པོ་བགྲོ་གླེང་དང་ང་ཡང་ཐེངས་མ་ཁ་ཤས་བཅར་མྱོང་། བྱས་དུས་དེ་ནས་འཛམ་བུ་གླིང་གི་ཚན་རིག་ཞིབ་འཇུག་བྱེད་ཡག་ཁོ་ར་ལ་རྩ་བའི་བསྒྱུར་བཅོས་ཆེན་པོ་ཅིག་ཕྱིན་ཡོད་རེད། དེ་སྔོན་ཡིན་ན་དངོས་པོ་ཁོ་རའི་གི་ཐོག་ལ་ཞིབ་འཇུག་བྱས་ནས་ར་སྤྲོད་བྱས་ནས་འདིའི་སྐབས་ལ་རེད། ད་ལྟ་ཁྱབ་ཁོངས་དེ་བསམ་བློའི་ནང་ལོགས་དངོས་པོ་མ་ཡིན་པའི་གི་ནང་གི་སེམས་ཁམས་ཀྱི་ཐོག་གི་ཨ་ནི་ཞིབ་འཇུག་བྱེད་ཡག་གི་ལས་ཀ་ཅིག་ནང་ལ་གསར་པ་ཅིག་ལ་འགྲོ་བཞིན་པ་རེད། དེ་ནང་བཞིན་གྱི་དེ་ནས་ཡང་༸གོང་ས་མཆོག་གལ་ཆེ་ཤོས་ཅིག་འདི་ནང་ཆོས་ཅིག་མ་གསུངས་པ། ནང་ཆོས་ཀྱི་ཆོས་ཀྱི་རྒྱ་ལས་བརྒལ་ནས། དེ་ནས་འགྲོ་བ་མིའི་རིགས་ཀྱི་ཁོ་རང་རང་བཞིན་གྱི་དེ་བྱམས་པ་དང་བྱམས་བརྩེ་ཅིག་གི་སྤེལ་ཡག་དེ། སེམས་པ་བཟང་པོ་སྤེལ་ཡག་ཅིག་གི་བཀའ་སློབ་ཅིག་གནང་ནས། དེ་དེང་སང་དཔེ་རྒྱ་ཆེན་པོ་ཞིག་འགྲོ་གི་ཡོད་རེད། དཔེར་ན་ད་ལྟ་མེག་སི་ཀོ་གི་ཊི་བེཊ་ཧའུ་སི་ནང་ལ་ཆ་བཞག་ན། འོ་ཁོས་དེ་ནས་ང་ཚོའི་སྐྱེས་བུ་ཆེན་པོ་གསུམ་གྱི་ལམ་རིམ་གྱི་གཞི་བྱས་ནས་ཆོས་ཀྱི་སྐད་ཆ་ཚིག་གཅིག་མ་བཤད་པ་བཤད་ཡིན་ན་ལམ་རིམ་འགྲོ་སྟངས་བྱམས་པ་རིམ་པ་རིམ་པ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་དེ་ནས་བྱམས་པ་དང་སྙིང་རྗེ་ལ་ནས་དེ་འགྲོ་བ་རིགས་དྲུག་གི་ཕན་ཐོགས་ཡག་ཐོག་ལ། དེ་འདྲས་ཀྱི་སློབ་ཚན་ཅིག་བཟོས་ནས། མེག་སི་ཀོ་གཞུང་ལ་ཡང་སྙན་ཞུ་ཕུལ་ནས་གཞུང་གིས་དེ་ནས་ཆོག་མཆན་ཐོབ། ཆོག་མཆན་ཐོབ་ནས་དེ་ནས་དགེ་རྒན་སློབ་གྲྭའི་དགེ་རྒན་བརྒྱ་ཕྲག་མང་པོ་དེ་སློབ་སྦྱོང་བཏང་ནས་དེ་ནས་སློབ་གྲྭ་ཡོངས་ཀྱི་ནང་སྤེལ་ཡག་དང་། དེ་མེག་སི་ཀོ་རྒྱལ་ཁབ་རྐྱང་ཙམ་ཡང་མ་ཡིན་པའི་ལུང་པ་གཞན་དག་གི་ལྷོ་ཨ་མི་རི་ཀ་དང་ཡང་ནང་སྤེལ་བྱས་དཔེ་མ་སྲིད་པའི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི། ད་བྱང་ཆུབ་སེམས་དངོས་སུ་བཤད་ཀྱི་ཡོད་མ་རེད། ད་བྱམས་དང་སྙིང་རྗེ་འདི་བྱང་ཆུབ་སེམས་ཀྱི་རྒྱུ་རེད་བ། འོ་དེ་ཡིན་དུས་དེའི་འགྲོ་བ་མིའི་རིགས་ཀྱི་དེ་ནི་བསམ་པ་བཟང་པོ་བྱེད་ཡག་བྱས་ཏེ་འཛམ་བུ་གླིང་ནང་ལ་ཨ་ནི་ཅིག་ད་བསམ་པ་བཟང་པོ་བྱས་བྱས་ ཨ་ནི་ང་རྒྱལ་ཕྲག་དོག་རང་གཅིག་པུ་བསམ་ཡག་མེད་པ་བཟོ་ཡག་གི་དེའི་ལས་འགུལ་ཆེན་པོ་ཞིག་བྱས་བྱས་ཡང་དངོས་སུ་སྤྱི་ཚོགས་ནང་དང་། ཁྱིམ་ཚང་གི་ནང་དང་། སྤྱི་ཚོགས་ཀྱི་ནང་དང་། རྒྱལ་ཁབ་ནང་ལ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པ། ད་དེ་དཔེ་ཧ་ལས་པའི་གི་མཛད་རྗེས་ཆེན་པོ་རེད་ཞུ་ཐུབ་ཡ། ང་ཚོས་ཞིབ་ཞིང་དག་པ་ཞུ་ཚར་ཡ་ཡོད་མ་རེད། འོ་འདི་འདྲའི་གི་དཔེ་བཀའ་དྲིན་ཆེན་པོ་བསྐྱངས་དེ་རེད། དེ་ཡིན་དུས་སླད་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་བསྐལ་པ་ནས་བསྐལ་པ་བརྟན་ཡ། དེ་ང་རང་ཚང་མ་ལོ་སྨོན་ལམ་གནང་གི་གནང་བཞིན་པ་རེད། རང་ནས་ཀྱང་དེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།